དེང་སང་བོད་པའི་སྤྱི་ཚོགས་ཁྲོད་ལ་ཡང་གནའ་དེང་གཉིས་ཀྱི་གླུ་གཞས་མང་དག་ཅིག་དར་ཁྱབ་ཆེན་པོ་བྱུང་གི་ཡོད་རེད། གཞས་པ་དང་གཞས་མ་རྣམས་ཀྱིས་བཏང་གནང་བའི་གླུ་གཞས་དེ་དག་བརྒྱུད་གཞས་ཚིག་བྲིས་རྩོམ་གནང་མཁན་རྣམས་ཀྱིས་སྒྱུ་རྩལ་གྱི་ནུས་པ་གསལ་སྟོན་གནང་གི་ཡོད་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡང་། རྩོམ་པ་པོ་དང་གཞས་ཚིག་གསར་རྩོམ་གནང་མཁན་རྒན་སེར་ཤུལ་རབ་གསལ་ལགས་དང་ལྷན་དུ་ཁོང་གི་གཞས་ཚིག་བྲིས་རྩོམ་རེད། ད་ག་ནང་བཞིན་ཁོང་གི་གཞས་ཚིག་བྲིས་རྩོམ་ལ་དོ་དབྱིངས་བཅས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྒན་ལགས་ངོས་ནས་ཐོག་མར་ཁྱེད་རང་གིས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ལགས་སོ། ད་ང་སྤྱིར་བཏང་གི་ནམ་རྒྱུན་ད་ང་རྩ་བའི་ཆ་ནས་2011ལོ་ཨ་ནི་རྒྱ་གར་ལ་ཡར་སླེབས། དེ་འདྲ་བྱས་ནས་ཙམ་པ་ལ་ད་ལྟ་བར་དུ་ཨ་ནི་སེ་ར་དགོན་པ་ལ་དེ་འདྲ་བྱས་ནས་ནང་ཆོས་སློབ་སྦྱོང་བྱས་བསྡད་ཡོད་རེད། སེ་ར་བྱེས་སེར་བྱེས་མཁས་སྙན་གྲྭ་ཚང་། དེ་ནས་ད་ད་ལྟ་བར་དུ་ང་རྩ་བའི་ཆ་ནས་གི་ཕར་ཕྱིན་དང་དབུ་མ་དང་ད་འདུལ་བ་དེ་ཚང་མ་ཚར་ནས་ད་ལྟ་ཨ་ནི་མཛོད་འཛིན་གྲྭ་དེ་འདྲའི་ཅིག་ཡིན། དེ་ནས་ཞོར་དུ་ད་ང་རང་གི་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དང་དེ་ནས་ལོ་རྒྱུས། དེ་ནས་རྩོམ་རིག་འོ་ད་དེ་ཚོ་ཅིག་ཞོར་སྦྱོང་བྱས་ནས་གི་ད་ལྟ་བར་དུ་རྩ་བའི་ཆ་ནས་ང་རང་དེབ་དེ་འདྲའི་གི་སྒང་ནས་དེབ་དཔེ་ཆ་གི་དེབ་གསུམ་ཙམ་བྱས། དེ་ནས་ད་གཞས་ཚིག་བྲིས་བཞག་རྒྱུ་མང་པོ་ཅིག་འོ་དེ་འདྲའི་ཡོད། རྩ་བའི་ཆ་ནས་ད་ངས་གཞས་ཚིག་མང་པོ་ཅིག་སྤྱི་ཚོགས་ནང་ལ་བྲིས་མྱོང་ཡོད། ལགས། ད་རྒན་ལགས་ངོས་ནས་ད་ལྟ་དུས་ཡུན་རིང་པོ་ཅིག་ནང་ལ་གཞས་ཚིག་བྲིས་རྩོམ་སྒང་ལ་ཕྱག་ལས་གནང་ཡོད་རེད། རྒན་ལགས་ངོས་ནས་ཐོག་མར་ད་གཞས་ཚིག་བྲིས་རྩོམ་གནང་ཡ་འདི་སྒང་ལ་དོ་དབྱིངས་ག་འདྲས་བྱུང་ཡོད་ན། ཨ་ནི་འདིའི་སྐོར་ལ་ཅིག་ངོ་སྤྲོད་གནང་དང་། ད་ག་ནང་བཞིན་རྒན་ལགས་ཀྱིས་གཞས་ཚིག་བྲིས་རྩོམ་གནང་རྒྱུ་གི་ཕལ་ཆེ་བ་ནང་དོན་ག་འདྲས་འདྲ་བོ་ཆགས་ཡོད་ན། ལགས་སོ། ད་དེ་རྩ་བའི་ཆ་ནས་ང་རང་བོད་ནང་ལོགས་ལ་ཡོད་དུས་ཙམ་པ་ངས་རྩོམ་རིག་དེ་འདྲའི་བྲི་ཡག་གི་དབྱིངས་དང་ད་འདུ་ཤེས་གཏིང་ཟབ་པོ་ཞེ་དྲག་མེད། ཡིན་ན་ཡང་ད་འདིར་སླེབས་ནས་རྩ་བའི་ཆ་ནས་ང་དང་པོ་སླེབས་ཡག་དེ་སོ་སོ་རྩོམ་རིག་སྒང་ལ་དབྱིངས་སླེབས་སྟངས་ཀྱི་ཆ་དེ་ད་ནང་ཆོས་སྒང་ནས་ཞེ་དྲག་ཞེ་དྲག་ནང་ཆོས་ཀྱི་སྒང་དེ་ནང་ཆོས་རང་སྦྱངས་ཙམ་པ་ལ་ཡང་ནང་ཆོས་དང་རྩོམ་རིག་སྒང་ཚོ་དེ་སྒྱུ་རྩལ་རྩོམ་རིག་གི་སྐོར་ནས་ཏོག་ཙམ་ཅིག་འགྲོ་སྟངས་ལོག་པ་འདྲ་བོ་ཅིག་འགྲོ་ཡོད་ར། དེ་འདྲའི་བྱས་དུས་ཙམ་པ་ལ་ཡིན་ན་ཡང་ད་ང་རང་གི་དེ་དབྱིངས་སླེབས་སྟངས་དེ་ག་འདྲས་བྱས་ནས་སླེབས་རེད་ཟེར་ཙམ་པ་ལ་གཙོ་བོ་དང་པོ་པཎ་ཆེན་རིན་པོ་ཆེ་གི་མཛད་རྣམ་དང་པཎ་ཆེན་རིན་པོ་ཆེའི་ལོ་རྒྱུས་དང་ལ་སོགས་པ་ད་དེ་འདྲའི་ལོ་རྒྱུས་མང་པོ་ཅིག་ལྟ་ར། ལྟ་དུས་ཙམ་པ་ལ་སོ་སོའི་མི་རིགས་ཀྱི་འདུ་ཤེས་གཏིང་ཟབ་པོ་ཅིག་སླེབས་ཡོང་འདུག་བྱས་ཙང་ཨ་ནི་ང་ཚོ་མི་རིགས་ཀྱི་བདེ་སྡུག་གི་ད་དེ་འདྲའི་ཅིག་མང་པོ་ཅིག་རྩོམ་མང་པོ་ཅིག་བྲིས་ར། ཨ་ནི་དེ་འདྲ་བྱས་ཙམ་པ་ལ་དེ་ནས་ད་ང་ཚོ་ཕ་ཡུལ་གཅིག་པ་ལ་སོགས་པའི་གི་དེ་འདྲའི་གཞས་པ་གཞས་མ་མང་པོ་ཅིག་གཞས་ཚིག་བྲི་རོགས་བྱེད་ཟེར་གི་འདུག་བྱས་ཙང་ཨ་ནི་སོ་སོ་གི་གང་ད་སོ་སོ་གང་ནུས་པ་དེ་དང་པོ་ད་སྤྱིར་བཏང་གི་བྱང་ཆ་མེད་ན་ཡག་པོ་བྲི་ཐུབ་གི་མ་རེད། དེ་རུ་བྱས་ནས་ཨ་ནི་ད་རྩོམ་ནས་ཕར་ལོ་རྒྱུས་ནས་ཕར་གཞས་ཚིག་དབྱིངས་ཞུ་བ་དང་གཞས་ཚིག་བྲི་ཡ་དང་རྣམ་པ་ཚོ་ཚོས་གཞས་ཚིག་བྲི་རོགས་བྱེད་ཟེར། འོ་ད་དེ་འདྲ་བྱས་ནས་ད་ལྟ་བར་འགྲོ་བསྡད་ཡ་ཅིག་རེད། ད་དེ་ནས་ང་རང་གི་དྲི་བ་གཉིས་པ་དེ་དེ་རེད་བ། ད་གཞས་ཚིག་གི་ནང་ལོགས་ལ་ཨ་ནི་ནང་དོན་གྱི་ཆ་ནས་གི་མང་ཆེ་ཤོས་དེ་ག་རེ་རེད་ཟེར་གྱི་ཡོད་ར། ད་ལྟ་དང་པོ་སྤྱིར་བཏང་གི་ང་རང་ངོས་ནས་གི་དྲི་བ་ཡིན་ན་ད་ང་སྤྱིར་བཏང་གི་ང་ཚོ་ལ་རྒྱ་གི་སྐོར་དང་གཅིག་གི་ཨ་ནི་མི་རིགས་ཀྱི་འདུ་ཤེས་ཀྱི་སྐོར་དང་སྐད་ཡིག་གི་སྐོར་དང་དེ་ཚོ་བྲི་ཡ་ལ་དཔེ་དགའ་བོ་ཡོད། ད་ཡིན་ན་ཡང་གཞས་པ་གཞས་མ་ཚོ་གི་འདུ་ཤེས་དང་བསྟུན་དགོས་དུས་ཙམ་པ་ལ་རྣམ་པ་ཚོ་གི་མང་ཆེ་གི་ཕལ་ཆེར་ད་ང་ཚོ་གི་བརྩེ་དུང་གི་སྐོར་དང་མཛའ་བརྩེ་གི་སྐོར་དང་དེ་ཚོ་མང་པོ་བྲི་རོགས་བྱེད་ལབ་གི་འདུག་བྱས་ཙང་ངས་དེའི་སྐོར་ནས་མང་པོ་བྲི་མྱོང་ཡོད། ད་དེ་རྩ་བའི་ཆ་ནས་ངས་དེང་སང་ཡིན་ན་ཨ་ནི་གཞས་ཚིག་ལ་ཨ་ནི་རིན་པ་ལེན་གི་ཡོད་རེད། བྱས་ཙང་རྣམ་པ་ཚོས་གི་ཚོར་བ་ག་འདྲས་ཅིག་ཡོད་ན་དེ་ནང་བཞིན་བྲིས་ཤོག་ལབ་ཙམ་པ་ལ་ངས་དེ་འདུ་ཤེས་ཀྱི་གཞིར་བཟུང་གི་ཨ་ནི་བྲི་གི་ཡོད་རེད། དེ་འདྲས་བྱས་དུས་ཕལ་ཆེར་མང་པོ་ཅིག་དེ་བརྩེ་དུང་སྐོར་ནས་རེད། ད་དེ་ལས་ང་རང་གཞིར་བཟུང་བྱས་ནས་གི་བྲིས་པ་ཡིན་ན་ད་སྐད་ཡིག་དང་དེ་འདྲའི་སྐོར་ནས་མང་པོ་ཅིག་བྲི་གི་ཡོད་རེད། ལགས། ད་རྒན་ལགས་ཀྱིས་ད་ལྟ་གོང་དུ་ཞུ་བ་ནང་བཞིན་ད་གཞས་པ་གཞས་མ་མང་དག་ཅིག་གིས་ད་ལྟ་བརྩེ་དུང་དང་དེ་འདྲའི་སྐོར་ལ་བྲིས་རོགས་བྱེད་ལབ་ནས་རྒན་ལགས་གསུང་གི་ཡོད་ས་རེད། ཡིན་ན་རྒན་ལགས་ལ་ཅིག་དོ་དབྱིངས་ཡོད་དེ་རྒྱལ་ཞེན་སྐོར་རེད། ད་ལྟ་བོད་རྒྱལ་ཁབ་ཀྱི་སྐོར་རེད། དེ་འདྲའི་གི་སྐོར་ལ་ཅིག་གཞས་ཚིག་བྲིས་གནང་ཡ་དགའ་མོས་གནང་གི་ཡོད་ས་རེད། ད་གཞས་པ་གཞས་མ་གིས་བརྩེ་དུང་དང་དེ་འདྲའི་སྐོར་ལ་བྲིས་ལབ་ནས་རྒན་ལགས་ལ་འདྲི་གསུང་དུས་ད་རྒན་ལགས་ངོས་ནས་འདི་ལ་གདོང་ལེན་ག་འདྲས་གནང་གི་ཡོད་ན། ཨ་ནི་ད་འདི་ག་འདྲས་ཤིག་དང་ལེན་གནང་ཐུབ་ཡོད་ན། རེད་རེད། ད་དེ་སྤྱིར་བཏང་གི་འདི་རྩོམ་རིག་གི་སྒྱུ་རྩལ་ཟེར་དེ་རྩ་བའི་ཆ་ནས་ཁོ་ག་རེ་ཟེར་དགོས། རྩོམ་སྒྲུང་ལ་སོགས་པ་ད་དངོས་བྱུང་མ་ཡིན་པ་མང་པོ་ཞིག་ཡོང་གི་ཡོད་རེད་ར། བྱས་ཙང་གི་རྣམ་པ་ཚོས་གི་འདུ་ཤེས་གཞིར་བཟུང་ཅིག་བྲི་རོགས་བྱེད་ལབ་དུས་རྩ་བའི་ཆ་ནས་ཡང་ཅིག་ང་ཚོ་སེར་མོ་བའི་སྡེ་གི་དེ་ཚོ་ཅིག་མཛའ་བརྩེའི་སྐོར་ནས་མང་པོ་བྲིས་ན་ཡག་པོ་ཡོད་མ་རེད་ཟེར་མཁན་དགག་པ་རྒྱག་མཁན་མང་པོ་ཅིག་འདུག་ར། ཡིན་ན་ད་ང་རང་གི་ངོས་ནས་དེ་ཚོ་སྣང་བ་ཟེར་མཁན་བཞག་མེད། མི་གཅིག་གིས་དེ་འདྲ་ཅིག་བྲིས་ཙམ་པ་ལ་སོ་སོ་གི་ཚེ་སེམས་ནང་ཡིན་གཅིག་མིན་གཅིག་དེ་འདྲའི་གྲབས་གྲུབ་ཅིག་དང་དངོས་བྱུང་ཅིག་ཡིན་དགོས་ཟེར་མཁན་མི་འདུག་དེ་ནས་གཉིས་དེ་རྣམ་པ་ཚོ་གི་གཞས་པ་གཞས་མ་ཚོ་ཁོ་རང་ཚོ་གི་འདུ་ཤེས་གཞིར་བཟུང་བྱས་བྲིས་ཡོད་ཙམ་པ་ལ། ཨ་ནི་ངེད་ཀྱིས་དེ་ཨ་ནི་ཚིག་བྲི་རོགས་ཅིག་ལབ་པ་ཡིན་ན་ཡང་ང་རང་ཁོམ་པ་ཅིག་ཡོད་པ་ཡིན་ན་ཨ་ནི་ད་དུས་ཚོད་དེ་བབ་བསྟུན་ནས་ཨ་ནི་ངས་བྲི་གི་ཡོད། དེ་ནས་ཅིག་ལགས། ད་རྒན་ལགས་ཀྱིས་ད་ལྟ་གསར་རྩོམ་གནང་བའི་ད་ལྟ་གཞས་ཚིག་མང་པོ་ཅིག་བོད་ནང་གི་གཞས་པ་གཞས་མ་ཡང་བཏང་གནང་ཡས་ཀྱི་གནས་སྟངས་འདི་ཁ་ཤས་བྱུང་ཡོད་ས་རེད། དེའི་བརྒྱུད་རིམ་ཅིག་རྒན་ལགས་ཀྱིས་ཅིག་ངོ་སྤྲོད་ཞིག་གནང་ཐུབ་ཡོད་ན། ལགས་སོ། ད་ལྟའི་བརྒྱུད་རིམ་རྩ་བའི་ཆ་ནས་ད་དང་པོ་ང་ཚོ་འགོ་བཙུགས་ཡ་དེ། ག་འདྲ་ཟེར་དགོས། ང་ཚོ་ཕ་ཡུལ་གཅིག་པ་དེ་འདྲའི་མང་པོ་ཅིག་ང་ཚོའི་ས་ནས་ཡར་ལྷ་ས་ལ་ཕེབས་རོགས། ལྷ་ས་ལ་ཕེབས་དུས་དེའི་གནས་སྐོར་དང་དེ་འདྲའི་སྐོར་ནས་གཞས་ཚིག་མང་པོ་ཅིག་དགོས་ཀྱི་འདུག་ཨ་ནི་དེ་ཚོ་ང་འབྲི་རོགས་བྱེད་ལབ་སོང་། དེ་ནས་ངས་བྲིས། དེ་ནས་ད་དེ་གཞས་པ་ཁོ་ཚོ་གི་བཏང་འདུག་བྱས་ནས་གི་ད་ག་རེ་ཟེར་དགོས་རེད། ཨ་ནི་ད་ངའི་གཞས་ཚིག་དེ་ཁོ་རང་ཚོ་གཙོ་བོ་ག་རེ་ལབ་ཀྱི་འདུག་ཟེར་དེ་གི་གཞས་ཚིག་དེ་གོ་བདེ་བོ་བྱས། སྤྱི་ཚོགས་ནང་ད་སྤྱིར་བཏང་གི་གཞས་ཚིག་འབྲི་སྟངས་ལ་མང་པོ་ཡོད་པའི་སྒང་ནས་ངའི་བསམ་ཚུལ་ལ་གཞས་ཚིག་ཟེར་དེ་མིའི་གི་སྤྱི་ཚོགས་ཀྱི་འདུ་ཤེས་མཚོན་བྱ་ཡིན་པ་སོང་ཙང་། མཚོན་ཚུལ་ཡིན་པ་སོང་ཙང་། དེ་ཡི་གེ་ཤེས་ན་རེད་མི་ཤེས་ན་རེད། ཚང་མ་གི་ཉན་པ་ཙམ་གྱིས་ནང་དོན་གོ་ཐུབ་ཡ་དེ་འདྲ་ཅིག་སྒང་ནས་འགྲོ་དགོས་ཡོད་རེད་བསམ་གི་ཡོད། ད་ངའི་གི་དམིགས་ཡུལ་ཆེ་ས་ཟེར་ན་རེད། རྩ་བའི་གི་སྒྲོམ་གཞི་དེ་གཙོ་བོ་སྤྱི་ཚོགས་ཀྱི་གོ་སླ་བོ་སྒང་ནས་འབྲི་ཡ་དེ་གཅིག་རེད་ར། དེ་གཅིག་དེ་ཁོ་རང་ཚོ་མང་པོ་ཅིག་ཨ་ནི་དགའ་ཞེན་དེ་འདྲ་གནང་གི་འདུག་བྱས་ཙང་དེ་འདྲའི་གི་སྒང་ནས་ངས་ཨ་ནི་ད་བོད་ནང་དུ་བཞུགས་པའི་གི་གཞས་པ་གཞས་མ་མང་པོ་ཅིག་ཡོད་ར། ད་ཕལ་ཆེར་གི་བརྒྱ་ཆ་100་ནས་བརྒྱ་ཆ་90་ནང་ཟེར་ད་ཕལ་ཆེར་ད་བོད་ནང་ལོགས་ནས་བཞུགས་མཁན་གི་རྣམ་པ་ཚོ་གི་བཏང་གི་ཡོད་རེད། དེ་འདྲ་བྱས་ནས་ད་ལྟ་བར་དུ་སྤྱི་ཚོགས་ནང་ཕལ་ཆེར་བཏང་ཚར་རྒྱུ་དེ་ཕལ་ཆེར་གཞས་ཚིག་100་ཟིན་མ་ཟིན་དེ་འདྲ་ཅིག་འདུག་བསམ་སོང་། ད་དེ་ནང་ནས་བརྒྱ་ཆ་མང་ཤོས་ཅིག་དེ་ནི་བོད་ནང་ལོགས་བཞུགས་མཁན་དེ་ཚོ་གིས་བཏང་གི་ཡོད་རེད། ད་ཁ་ཤས་ཅིག་དེ་ད་ལྟ་འདི་ནས་བཞུགས་མཁན་ཨ་ནི་གཞས་པ་ཤེས་རབ་ཟེར་གྱི་ལོ། ཁམས་པ་ཤེས་རབ་ཟེར་གྱི་ཡོད་རེད། ད་ཁོང་རྣམ་པ་ཚོ་གིས་མང་པོ་ཅིག་བཏང་མྱོང་ཡོད་རེད། ད་དེ་ཚོ་སྐུ་མདུན་རིན་པོ་ཆེའི་འཁྲུངས་སྐར་སྐོར་དང་དེ་འདྲ་ཅིག་དེ་འདྲའི་སྐོར་ནས་རེད། ལགས། ད་རྒན་ལགས་ནི་ཁྱོན་བསྡོམས་ད་ལྟ་གཞས་ཚིག་100་ལྷག་རྩོམ་གནང་ཡོད་ས་རེད། རེད་རྒན་ལགས། རེད་རེད། ད་ངས་སྤྱིར་བཏང་བྲིས་བཞག་རྒྱུ་ད་བྲིས་ནས་ད་ཡག་པོ་མ་ཡོང་ན་མ་སྲིད་དེ་འདྲ་ཞིག་སྦྱང་བརྡར་གི་སྒང་ནས་འགྲོ་ད་རྒྱུ་ཕལ་ཆེར་གཞས་ཚིག་ད་ཕལ་ཆེར་300་400་ད་བྲིས་ཡོད་རྒྱུ་རེད། ཡིན་ན་ད་སྤྱི་ཚོགས་ནས་མར་ལེན་ཚར་རྒྱུ་ཁོ་རང་ཚོ་གི་མར་སྤྱི་ཚོགས་ནས་དོན་ཚར་རྒྱུ་དེ་ཕལ་ཆེར་100་ཟིན་མ་ཟིན་དེ་འདྲ་ཅིག་ཡོད་རེད། ལགས། ད་རྒན་ལགས་ངོས་ནས་ད་དུས་ཡུན་རིང་པོ་རྒན་ལགས་ཀྱིས་ཅིག་སྐུ་ལས་བསྐྱོན་བྱས་ད་གཞས་ཚིག་བྲིས་གནང་ཡོད་རེད། ད་ལྟ་གཞས་ཚིག་བྲིས་རེད། ད་ག་ནང་བཞིན་རྩོམ་བྲིས་ད་ག་རེ་ཡིན་ནའི་ད་དམིགས་བསལ་གྱི་ད་རྩོམ་འབྲིའི་སྒྱུ་རྩལ་གྱི་རྨང་གཞི་ད་ཉུང་མཐའ་ལ་ད་ཉུང་ཉུང་ཅིག་དགོས་རེད་ད་བསམ་གྱི་འདུག་རྒན་ལགས་ད་ལྟ་ད་ལས་དང་པོ་བ་ཅིག་ཡིན་པའི་ཆ་ནས་གལ་སྲིད་རྩོམ་འབྲི་རེད། ད་ག་ནང་བཞིན་གཞས་ཚིག་བྲིས་མཁན་ཆ་མཚོན་པ་རེད་ཟེར་ན་ཁོང་རྣམ་པ་ལ་ཅིག་རྩོམ་འབྲིའི་སྒྱུ་རྩལ་སྐོར་ནས་ཅིག་ཆ་རྐྱེན་ག་རེ་དགོས་ཡོད་ན། ད་ག་ནང་བཞིན་གྱི་བསམ་བློ་གི་འཁྱེར་སོ་ག་འདྲ་རོ་ཞིག་དགོས་ཡོད་ན། རེད་རེད། ད་དེ་སྐོར་དེ་ད་སྤྱིར་བཏང་གི་རྩ་བའི་ཆ་ནས་ཁོ་སློབ་སྦྱོང་ཡིན་ན་ག་རེ་ཅིག་ཡིན་ན་མི་རེ་རེ་གི་བརྒྱུད་ལམ་མ་འདྲ་བ་ཐབས་ལམ་མ་འདྲ་བ་བརྒྱུད་ནས་ཡོང་གི་ཡོད་རེད། ད་ང་རང་གི་རྩ་བའི་ཆ་ནས་རྩོམ་འབྲི་ཡ་ད་དེ་ཚོ་ཡང་ད་ང་རང་གཞིར་བཟུང་བྱས་ནས་གི་ཐབས་ལམ་དེ་རྣམ་པ་ཚོ་ལ་བཤད་པ་ཡིན་ན། ད་དེ་སྐོར་དེ་ངས་སྤྱིར་བཏང་གི་བོད་ནང་དུ་བཞུགས་པའི་གི་ཚོགས་པ་དེ་འདྲའི་སྙན་ངག་ཚོགས་པ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ལ་བཤད་མྱོང་ཡོད། ད་རྣམ་པ་ཚོ་གི་བཤད་གྲོགས་བྱེད་ལབ་དེ་ངས་དེ་ཚོ་ད་དེ་ནས་བཤད་གི་ཡོད། ད་དེ་ག་འདྲ་རེད་ཟེར་ཙམ་པ་ལ་སྤྱིར་བཏང་གི་ང་ཚོ་རྩོམ་གི་འགྲོ་སྟངས་སྙན་ངག་གི་སྐོར་དེ་རྩ་བའི་ཆ་ནས་གི་ད་དུས་རབས་20པའི་ལོ་རབས་རྒྱ་ཆེ་བའི་ཡིན་མིན་དུ་བ་ནས་འགྱུར་བ་འགྲོ། ད་རྩ་བའི་ཆ་ནས་ཁྱོད་རང་དགེ་འདུན་ཆོས་འཕེལ་གི་སྙན་ངག་ནས་འགོ་བཟུང་ད་དེ་འདྲ་བྱས་ནས་མར་འགྲོ་གི་ཡོད་ར། དེ་འདྲ་བྱས་ཏེ་གཙོ་བོ་མི་སྒེར་རེ་རེ་གི་ཚོར་བ་མཚོན་བྱེད་ཀྱི་སྒང་ནས་འགྲོ་གི་ཡོད་རེད་ཟེར། དེ་འདྲ་བྱས་ཙམ་པ་ལ་ངའི་བསམ་ཚུལ་ལ་ལས་དང་པོ་བ་ཅིག་སྙན་ངག་བྲིས་ཏེ་དཔེ་སྙན་ངག་གཏིང་ཟབ་པོ་དང་གཞུང་ལུགས་རྒྱ་ཆེན་པོ་དེ་འདྲའི་རྒྱབ་ལྗོངས་མེད་ན་གལ་ཡོད་མ་རེད། གཙོ་བོ་ཉི་མ་རེ་རེ་གི་ཁོ་རང་གི་བདེ་སྡུག་གི་ཚོར་བ་ཅིག་ཕ་མ་དྲན་རྟེན་ལ་སོགས་པ་ཕ་ཡུལ་དྲན་རྟེན་ལ་སོགས་པ་ད་དེ་ལས་གང་ལྟར་སོ་སོ་སྒེར་གྱི་དགའ་སྐྱོ་ཆགས་སྡང་གི་ཚོར་བ་གཏིང་ཟབ་ས་ག་འདྲའི་ཅིག་ཡོད་ན་དེ་ནས་མར་འགོ་བཙུགས་ནས་བྲིས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལས་དང་པོ་བ་ཅིག་ངས་དམིགས་བསལ་ཆ་རྐྱེན་ཞེ་དྲག་དགོས་མ་རེད་བསམ་གྱི་འདུག་ད་དཔེར་ན་ང་ཚོ་བོད་ཡིག་གི་རྩོམ་བྲིས་ཡོད་ན་སྙན་ངག་བྲིས་ཡོད་ན། བོད་ཡིག་མར་འབྲི་ཐུབ་པ་ཡ་དང་ཏོག་ཙམ་ཀློག་ཐུབ་ཡ་དེ་འདྲའི་ཅིག་ད་དགོས་ཀྱི་རེད་བ། དེ་མ་གཏོགས་དེ་ལས་གཞན་པའི་གི་དཔེ་མངོན་བརྗོད་ལ་སོགས་པ་དང་ཅིག་དེབ་མང་པོ་ཀློག་ཐུབ་ཡ་དེ་འདྲའི་ད་དགོས་ཀྱི་མ་རེད་བསམ་འདུག་དེ་འདྲའི་བྱས་ནས་གི་ད་འགོ་བཟུང་ས་དེ་ངས་སྤྱིར་བཏང་གི་ཁ་བྱང་གཅིག་གི་སྒང་ལོགས་ལ་སྙན་ངག་འཚོལ་དུ་རྒྱང་རིང་ལ་མ་འགྲོ་ཟེར་ཅིག་གི་སྒང་ནས་ངས་རྩོམ་ཅིག་བྲིས་མྱོང་ཡོད་ར། སྙན་ངག་འཚོལ་དུ་རྒྱང་རིང་ལ་མ་འགྲོ་ཟེར་དེ་ག་རེ་ཟེར། སྙན་ངག་བྲི་གི་ཡོད་ན་སོ་སོ་མི་ཚེའི་ནང་ན་ཅིག་ཚོར་བ་གཏིང་ཟབ་ས་ག་འདྲའི་ཅིག་ཡོད་ན་དེ་ཚོ་ཚང་མའི་སྒང་ནས་བྲི་ཡ་རེད་མ་གཏོགས་དེ་ཚོ་ཚང་མ་ཕར་གཡུགས་ནས་སྙན་ངག་བྲིས་ཡོད་ཟེར་དེ་ཨ་ནི་བསམ་བློ་ཞེ་པོ་གཏིང་ཟབ་པོ་ཅིག་བཏང་ནས་གི་ཐ་སྙད་ཚང་མ་ཕར་བཞག་བཞག་ན་རྩ་བ་ཉིད་ནས་ཡོང་གི་མ་རེད། བྱས་ཙང་སོ་སོ་རང་ཉིད་མི་ཚེ་འདི་ནང་ལ་འབྲས་བུ་ཡོད་ས་ག་ནས་ཡོད་ན་ག་ནས་བྲི་སྙིང་བྲོ་ན་ག་ནས་དབྱིངས་ཡོད་ན་ག་ནས་དགའ་ཕྱོགས་ཡོད་ན་འོ་དེ་ནས་གི་འགོ་ཚུགས་ནས་བྲི་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ལགས། ད་རྒན་ལགས་ཆ་མཚོན་པ་རེད་ཟེར་ན་ད་ལྟ་བོད་ཡིག་གི་རྨང་གཞི་རེད། ད་ག་ནང་བཞིན་བོད་པའི་མཐོ་སློབ་ཡིན་ནའི་ད་དགོན་སྡེ་ཁག་ལ་འགྲིམ་བཞིན་པའི་ད་རྒན་ལགས་ཆགས་ཡོད་རེད། རྒན་ལགས་ངོས་ནས་ད་གཞས་ཚིག་ཕལ་ཆེ་བའི་རྒྱབ་ལྗོངས་ལ་ད་སྙན་ངག་གི་ཚིག་རྒྱན་རེད། དེ་འདྲའི་མང་པོ་ཞིག་བཀོལ་སྤྱོད་གནང་གི་ཡོད་རེད། ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་ད་གཞོན་སྐྱེས་མང་པོ་ཅིག་ད་བོད་ཡིག་གི་གནས་ཚད་མ་འདང་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཁོང་རྣམ་པ་ད་བོད་ཡིག་གི་གནས་སྟངས་ཞན་པོ་ཡོད་མཁན་ཅིག་གིས་ད་ལྟ་གཞས་ཚིག་དང་དེ་འདྲའི་རྩོམ་ཡས་ལ་ད་གདོང་ལེན་ག་རེ་གནང་དགོས་ཀྱི་ཡོད་ན། ད་ག་ནང་བཞིན་བོད་ཡིག་གི་གནས་ཚད་ཚད་མཐོ་ཡིན་གཅིག་དགོས་ཡོད་ན་ཅིག་གཞས་ཚིག་རྩོམ་ཡས་ལ་རྒན་ལགས་དགོངས་ཚུལ་ག་རེ་ཡོད་ན་དེའི་སྒང་ལ། ད་དེ་སྤྱིར་བཏང་གི་ཁོ་ད་ཡང་གཞས་ཚིག་རེད་ཟེར་དུས་ཙམ་པ་ལ་གཞས་ཚིག་ཁོ་རང་ལ་ཆ་རྐྱེན་ཅིག་ཚང་དགོས་ཡོད་རེད། དེའི་ནང་ལོགས་ལ་ཡང་གཞས་ཚིག་གི་གདངས་ཆ་མཐོ་དམའ་ག་འདྲའི་གི་བརྒྱ་ཆ་འདྲ་བོ་བརྒྱབ་པ་ཡིན་ན་དེ་བརྒྱ་ཆ་ག་འདྲའི་ག་ཚོད་སླེབས་དགོས་ཡོད་མེད་གཞས་ཚིག་ཡག་བཙོག་ཟེར་དེ་མང་པོ་ཅིག་སླེབས་དགོས་ཡོད་ར། ཡིན་ན་ད། དེང་སང་འདི་བ་ནས་ག་རེ་ཟེར་དགོས། ད་མང་པོ་ཅིག་གིས་ད་བརྩེ་དུང་གི་སྐོར་ནས་ཡིན་པ་ཡིན་ན་ཨ་ནི་ང་གཉིས་ཐུག་མྱོང་ཐུག་མ་མྱོང་ངས་ཁྱོད་དྲན་གི་འདུག་ཨ་ནི་ ཟེར་འགྲོ། ད་དེ་འདྲའི་བཟོ་འདྲ་ཅིག་ག་རེ་ང་ཚོ་ཁ་བརྡ་རང་བཞིན་མ་གཞས་ཚིག་ཕབ་བཞག་ཅིག་འདུག་དེ་ཁྲོད་དེ་ད་ཞེ་དྲག་ཞེ་དྲག་གཞས་ཚིག་གི་རིན་ཐང་ཟེར་དམིགས་བསལ་གང་ཡང་ཚོར་གི་མི་འདུག་ངས་བསམ་ན་ར། ད་ཡིན་ན་ཡང་སྤྱིར་བཏང་ང་ཚོ་ཁག་མི་འདུག་ད་འདི་བ་ནས་འཚར་ལོངས་བྱུང་ཨ་ནི་རྒྱལ་ཁབ་གཞན་པ་གི་ཤེས་ཡོན་དང་ཚང་མ་མཉམ་དུ་སྦྱང་དགོས་ཙམ་པ་ལ་བོད་ཡིག་ལ་ཡང་བྱང་ཆ་མེད་པ་དེ་ཁག་མི་འདུག་ད་ཡིན་ན་སོ་སོ་རང་ཉིད་ལ་དབྱིངས་ཡོད་ན་སོ་སོ་རང་ཉིད་ཀྱི་ག་འདྲའི་ཅིག་འབྲི་སྙིང་བྲོ་ན་དཔེར་ན་སོ་སོ་དགའ་ཕྱོགས་ཅིག་ཡོད་རོགས། ད་སློབ་སྦྱོང་ཡིན་པ་ཡིན་ན་སྒྲ་སྙན་ཡིན་ན་རེད། དེ་ལས་གཞན་པའི་དེབ་ལྟ་སྟངས་ལ་སོགས་པ་དེ་ལས་གཞན་པའི་ཕ་མ་བཀའ་དྲིན་ལ་སོགས་པ་དེ་འདྲའི་གི་སྒང་ནས་གི་ཆུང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 ་འགོ་བཙུགས་ནས་བྲིས་ན་ཡར་རྒྱས་འགྲོ་གི་ཡོད་རེད་བསམ་འདུག་ད་དང་པོ་ནས་གི་ཕུན་སུམ་ཚོགས་པ་དང་དེ་འདྲའི་ཆ་རྐྱེན་ཆེན་པོ་དགོས་མ་རེད་བསམ་གི་འདུག་ལགས། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒན་ལགས་ངོས་ནས་ད་ལྟ་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ད་ལྟ་སྒྱུ་རྩལ་རེད། གཞས་ཀྱི་སྒྱུ་རྩལ་གྱི་གནས་བབ་དེ་ག་འདྲས་རེད་ཟེར་གྱི་ཡོད་ན་རྒན་ལགས་ངོས་ནས། ད་ངས་རྩ་བའི་ཆ་ནས་ང་ག་རེ་ཟེར་དགོས་རེད། ཡང་གཅིག་གི་རྣམ་པ་ཚོས་ད་ཁ་སང་ང་དེ་རྡ་རམ་ས་ལ་དེ་སྒྱུ་རྩལ་གྱི་དགོང་ཚོགས་ཅིག་འདུག་དེ་ལ་ང་རྣམ་པ་ཚོ་ཅིག་ཡོང་ཐུབ་ན་ལ་སོང་ནས་ང་ཅིག་འགྲོ་ཡིན་པ། ད་དེའི་ཁ་ཐུག་དེ་ལ་ངས་ནས་ཕྱི་རྒྱལ་ནས་ཚུར་ཕེབས་རྒྱུ་དེ་འདྲའི་གཞས་པ་གཞས་མ་ཡང་མང་པོ་འདུག་འདི་བ་ནས་བཞུགས་སྡོད་མཁན་མང་པོ་འདུག་ད་དེ་མ་གཏོགས་སྤྱིར་བཏང་གི་ངས་ནམ་རྒྱུན་ད་ཡུ་ཊུབ་ནང་ནས་ཅིག་གི་གཞས་ལྟ་ཡ་ད་དེ་འདྲའི་ཞེ་དྲག་ཐུབ་གི་མེད་ར། དེ་ཁ་སང་ངས་རྒྱུས་ལོན་མང་པོ་ཅིག་བྱས་དུས་ཙམ་པ་ལ། ད་གཞས་ཚིག་མང་ཆེ་བ་ཞེ་དྲག་ཞེ་དྲག་བྲོ་བ་ཅག་ཅིག་མི་འདུག་ར། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་འདྲའི་ཅིག་ད་ངེད་ཀྱི་ཞན་ཆ་ཟེར་ན་རེད། གང་ལྟར་ཁོ་རང་ཚོ་གི་བོད་ཀྱི་གཞས་བཏང་བ་ཙམ་པ་ལ་དེ་དང་མཉམ་དུ་གི་མི་རིགས་གཞན་པའི་གི་ཅིག་སྐད་ཡིག་མང་པོ་ཅིག་བྲིས་བྲིས་དང་ནི་བཏང་གི་འདུག་དེ་ངའི་བསམ་ཚུལ་ལ་ད་སྤྱིར་བཏང་ཁག་མེད་པ་གང་ཞིག་ད་ང་རང་གི་བསམ་ཚུལ་ལ་དེ་དངོས་གནས་ང་ཚོ་གི་ཅིག་འགན་འཁུར་དགོས་ཡ་ཅིག་ད་ཕྱི་ལོགས་ན་ཡོད་མཁན་ཚང་མ་གི་ང་ཚོ་བོད་ཡིག་ཡག་པོ་ཅིག་སྦྱང་དགོས་ཡ་དེ་དངོས་གནས་གི་འགན་འཁྲི་རེད་བསམ་གི་འདུག་ར། ད་ང་ཚོའི་འདི་བ་ནས་ཡོང་མཁན་དེ་ཚོ་གི་ཚང་མ་དབྱིན་ཇི་ད་ཅིག་དེ་འདྲའི་རྐྱང་རྐྱང་བེད་སྤྱོད་བཏང་ནས་འགྲོ་བཞག་པ་ཡིན་ན། ཨ་ནི་ད་རྒྱ་མི་ལ་མ་ལབ་ས་ཟེར་མཁན་ལྷག་མི་འདུག་དངོས་གནས་ལ་ཡིན། ང་ཚོ་འདི་བ་ནས་ཡོང་མཁན་དེ་ཚོ་གི་བོད་ཡིག་རིག་གཞུང་སྐད་ཡིག་དང་སྒྱུ་རྩལ་དེ་ཚོ་བདག་པོ་མ་བརྒྱབ་ན། དེ་འདྲའི་བྱེད་དུས་ཙམ་པ་ལ་ད་དེ་འདྲའི་གི་མ་གཏོགས་ངས་གི་ད་ལྟ་ཕྱི་ལོགས་ན་བཞུགས་མཁན་གཞས་པ་རེ་རེ་གི་ཅིག་ཞིབ་འཇུག་བྱས་ནས་འདི་ག་འདྲ་རེད་འདུག་ཟེར་ནས་དེ་འདྲའི་ངས་བྱས་ཡ་རག་མ་སོང་། ད་ད་ལྟ་རྒན་ལགས་ངོས་ནས་ད་ལྟ་བོད་པའི་གཞོན་སྐྱེས་རེད། ད་ག་ནང་བཞིན་བོད་པའི་སྒྱུ་རྩལ་བ་ཁོང་རྣམ་པ་ད་ལྟ་བཙན་བྱོལ་བའི་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་དམིགས་བསལ་བོད་དོན་ཐད་ལ་རེད། བོད་དོན་གྱི་འཐབ་རྩོད་ཐད་ལ་ནུས་པ་སྤུངས་ཡས་ལ་འགན་འཕར་མ་ག་ཚོད་གཟིགས་ཀྱི་ཡོད་ན་རྒན་ལགས་ངོས་ནས། རེད་རེད་རེད། ད་དེ་ང་ཚོ་ག་རེ་ཟེར་རེད། འདི་ལ་སླེབས་ཡ་དེ་ཨ་ནི་སོ་སོ་གི་པེ་ཤག་གསོག་ཡག་གི་ཆེད་དུ་སླེབས་མ་རེད། སོ་སོ་ཨ་ནི་སྤྲོ་འཆམ་ལ་སླེབས་མ་རེད། ཨ་ནི་ང་ཚོ་གི་བོད་མི་རིགས་ཀྱི་རྒྱལ་ཁབ་ཨ་ནི་བཙན་འོག་ལ་ཤོར་རེད་བ། སྐྱབས་མགོན་རིན་པོ་ཆེ་ཨ་ནི་ས་མཐའ་ལ་ཕེབས། པཎ་ཆེན་རིན་པོ་ཆེ་རྒྱ་ནག་གི་བཙོན་བཟུང་བྱས། ད་གང་ལྟར་ང་ཚོ་འདུག་ས་མེད་ནས་གི་སླེབས་རྒྱུ་རེད་མ་གཏོགས་སྤྱིར་བཏང་ནས་ང་ཚོ་སུ་གཅིག་སླེབས་མེད་དུས་ཙམ་པ་ལ། ད་ང་ཚོ་ལ་དམིགས་བསལ་གྱི་འགན་འཁྲི་འཕར་མ་ཅིག་ག་རེ་ཡོད་རེད་ཟེར་དུས། ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་བདག་པོ་རྒྱག་ག་དེ་ང་ཚོ་འགན་འཁྲི་རྩ་བའི་འགན་འཁྲི་ཆེ་ཤོས་ཅིག་ཆགས་ཀྱི་འདུག་ལ། ད་སྒྱུ་རྩལ་བ་གཞས་པ་གཞས་མ་ཅིག་ཡིན་པའི་གི་ཆ་ནས་དམིགས་བསལ་གྱི་འགན་འཁྲི་ག་རེ་ཡོད་རེད་ཟེར་བ་ཡིན་ན། ད་གཞས་ངག་གི་སྒྱུ་རྩལ་གྱི་ལམ་ཁ་དེ་ག་ནས་ང་ཚོ་གི་བོད་མི་རིགས་ཀྱི་བདེ་སྡུག་ལེན་ཡ། རང་དབང་ཐོབ་ཐང་ལེན་ཡ་ལ་སོགས་པ། དེ་འདྲའི་ཡོད་རེད་བསམ་འདུག་ད་ངས་རྩ་བའི་ཆ་ནས་ཡང་ང་ཚོ་གི་ཅིག་བོད་མི་རིགས་ཀྱི་བདེ་སྡུག་དང་རང་བཙན་དང་དེ་འདྲའི་གི་སྐོར་ནས་གཞས་ཚིག་འབྲི་དགོས་ཡོད་ན་ང་གཞས་ཚིག་100་བྲིས་ཟེར་ན་ངས་པེ་ཤག་གི་ཨ་ན་ཅོག་ལེན་གི་མ་རེད། ཨ་ནི་ཡིན་ན་ཡང་ད་ད་ལྟ་བར་དུ་སྤྱིར་བཏང་གི་ཅིག་ང་ཚོ་གི་ལ་རྒྱ་གི་སྐོར་ནས་གི་འབྲི་རོགས་གྱིས་ཟེར་འདྲ་བོ་དང་རང་བཙན་གི་སྐོར་ནས་ང་ཚོ་མི་རིགས་ཀྱི་བདེ་སྡུག་གི་སྐོར་ནས་འབྲི་རོགས་གྱིས་ཟེར་གཞས་པ་གཞས་མ་རྐང་གཅིག་སླེབས་གི་མི་འདུག་ར། དེ་སླེབས་རོགས་བྱས་ན་བསམ་ནས་ངས་མང་པོ་སྒུག་མྱོང་ཡོད། ད་ཡིན་ན་ཡང་ད་ལྟའི་ཆ་ནས་སླེབས་གི་མི་འདུག་དེ་འདྲའི་བྱེད་ཙམ་པ་དེའི་སྐོར་ནས་དངོས་གནས་ང་ཚོ་གི་ག་རེ་ཟེར་དགོས་ཅིག་ཁྱབ་བསྒྲགས་བྱེད་ཡ་ཁྱད་པར་ཡོད་རེད་བསམ་གི་འདུག་དཔེར་ན་གི་ནུབ་ཕྱོགས་ཀྱི་དེ་འདྲའི་ནུབ་ཕྱོགས་ལ་སོགས་ཀྱི་ད་སྡིངས་ཆ་ཆེན་པོ་ཟ་གཞས་པ་གཞས་མ་ཚོ་འགྲོ་གི་ཡོད་ན། དེ་གི་མར་ལེན་ཡ་དེ་ང་ཚོ་མི་རིགས་ཀྱི་སྐད་ནས་ལེན་ཐུབ་གི་མེད་པ་ཡིན་ན་ཡང་རེད་བ། ཨ་ནི་སོ་སོ་གི་མར་ལེན་ཡ་གི་ནང་དོན་དེ་ང་ཚོ་གི་བོད་མི་རིགས་ཀྱི་ཅིག་བདེ་སྡུག་ཚོར་བ་དང་ཅིག་གནས་སྟངས་དང་དེ་འདྲའི་བྱས་ནས་གངས་རི་དང་རི་དང་ནགས་ཚལ་ལ་སོགས་པ་མི་རིགས་ཀྱི་ཡ་རབས་སྤྱོད་བཟང་ལ་སོགས་པ་དེ་འདྲའི་གཞས་ཚིག་གི་སྒང་ནས་མར་ལེན་ཐུབ་ཡ་ན་དངོས་གནས་ཁྱད་པར་ཆེན་པོ་ཡོད་རེད་བསམ་གི་འདུག་ད་དེ་ངས་དམིགས་བསལ་གྱི་བཙན་བྱོལ་ན་ཡོད་པའི་གི་གཞས་པ་དེ་ཚོ་འགན་འཁྲི་ཅིག་རེད་བསམ་གི་འདུག་ལགས་སོ། རྒན་ལགས། ད་ལྟ་རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་ད་ལྟ་གཞས་པ་གཞས་མ་མང་པོ་ཅིག་གིས་ད་ལྟ་བརྩེ་དུང་དང་དེ་འདྲའི་ལས་ད་བོད་དོན་གྱི་འཐབ་རྩོད་རེད། ད་ག་ནང་བཞིན་ད་བོད་མི་རིགས་ཀྱི་བདེ་སྡུག་དང་འབྲེལ་བའི་སྐོར་ལ་གཞས་ཚིག་བྲིས་རོགས་ལབ་ནས་གསུང་མཁན་དཔེ་དཀོན་པོ་རེད་གསུང་གི་འདུག་ད་རྒན་ལགས་ངོས་ནས་ད་དེ་འདྲའི་གི་གནས་སྟངས་ཡོང་མཁན་གྱི་ད་རྒྱུ་རྐྱེན་ལབ་ར་ད་དེ་ག་རེ་གཟིགས་ཀྱི་ཡོད་ན། རྒྱུ་རྐྱེན་གནས་སྟངས་ག་རེ་ལ་ཐུག་ནས་ད་དེ་འདྲའི་ཡོང་གི་ཡོད་ན། ད་དེ་ངས་གི་ད་ང་རང་གི་བསམ་ཚུལ་ལ་ད་ང་རང་སོ་སོ་ནམ་རྒྱུན་སྤྱིར་བཏང་བསམ་ཚུལ་གཅིག་ལ་ད་ང་ཚོ་སྤྱིར་བཏང་གི་སོ་སོ་གི་གང་འཇོན་ཡ་མེད་པ་ཡིན་ན་ཡང་མི་རིགས་ཀྱི་འདུ་ཤེས་ཟེར་དེ་གཏིང་ཟབ་པོ་ཅིག་ཡོད་ར། མཚམས་མཚམས་སོ་སོ་ག་རེ་དྲན་གི་འདུག་ཟེར་ན་ད་དངོས་གནས་མི་རིགས་འདུ་ཤེས་ཟེར་དེ་སོ་སོ་སེམས་ནང་ན་མེད་ན་ཡག་ས་རེད་བསམ་གི་འདུག་ར། དངོས་གནས་སོ་སོ་གི་ག་རེ་ཟེར་ད་མི་གཞན་པའི་གི་ཨ་ནི་མི་གཞན་པའི་མང་པོ་ཅིག་ནི་ཚོར་གི་མི་འདུག་ར། ཨ་ནི་མི་རིགས་ཀྱི་འདུ་ཤེས་ག་ཚོད་གཏིང་ཟབ་པོ་ཡོད་པ་ཡིན་ན་ཡང་ཚོར་གི་མི་འདུག་སོ་སོ་རང་གི་ཅིག་མྱང་ཡ་མ་གཏོགས། ད་སོ་སོ་གི་ག་རེ་ཟེར་མི་ཚེ་འདི་ནང་ན་འཚོ་བ་དཀའ་ངལ་མེད་ཡ་གཅིག་དང་མི་ཚེ་འདི་ནང་སོ་སོ་སྲ་ཐག་ཐག་འགྲོ་ཐུབ་ཡ་གཅིག་བཟོ་དགོས་ཡོད་ན་དེ་ལ་ད་དངོས་གནས་ཀྱི་མི་རིགས་ཀྱི་འདུ་ཤེས་མེད་ན་འགྲིག་གི་འདུག་ཨ་ནི་བོད་མི་རིགས་ཀྱི་སྐད་དང་ཡི་གེ་ཟེར་ཡ་དེ་མ་སྦྱངས་ན་ཡང་འགྲིག་གི་འདུག་ལ། ད་ཡིན་ན་ཡང་སོ་སོ་ལ་དེ་འདྲའི་ཅིག་མི་རིགས་ཀྱི་འདུ་ཤེས་གཏིང་ཟབ་པོ་ཟིག་ཡོད་དུས་ཙམ་པ་ལ་མི་གཞན་པའི་གི་མྱོང་ཡ་མེད་རྒྱུ་གི་སྡུག་བསྔལ་ཟེར་ན་རེད་ཅིག་མང་པོ་ཟིག་སེམས་ནང་ཡོང་གི་འདུག་ལ། མཚམས་མཚམས་དངོས་གནས་ལ་ཡང་ད་དེ་འདྲའི་གི་འདུ་ཤེས་ཁྱོན་ནས་སེམས་ནང་མེད་ན་བསམ་གི་འདུག་ལ། དེ་འདྲ་བྱེད་ཙམ་པ་ལ་ད་ང་ཚོ་གི་ང་རང་ཉིད་ལ་དེ་འདྲའི་གི་མི་རིགས་ཀྱི་འདུ་ཤེས་ཟེར་ཡ་དེ་སླེབས་ཡ་ག་འདྲས་བྱས་ནས་སླེབས་སོང་ག་བ་ནས་འགོ་བཙུགས་སོང་ཟེར་བ་ཡིན་ན། ང་ཚོ་མི་རིགས་ཀྱི་ད་བདེ་སྡུག་དཔེར་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་གི་མཛད་རྣམ་ལ་སོགས་པ་ཨ་ནི་མི་ལོ་བཅུ་ཕྲག་གཅིག་ལ་བཙོན་འཇུག་བྱས་ཡོད་རེད། ད་ག་ནང་བཞིན་འབའ་བ་ཕུན་ཚོགས་དབང་རྒྱལ་མི་ལོ་18་ལ་བཙོན་འཇུག་བྱས་ཡོད་རེད། ད་ག་ནང་བཞིན་གི་ད་ལྟ་འདི་ནགས་ཚལ་ཞི་ལི་16་ཟེར་ཅིག་མི་སྒེར་བ་གཅིག་གི་ཨ་ནི་རྩ་བའི་ཆ་ནས་གི་ལོ་རྒྱུས་རེད། ཡིན་ན་ཡང་ད་དེའི་ཀློག་འོང་ཙམ་པ་ལ་སྐབས་དེ་དུས་ཀྱི་ཨ་ནི་མི་རིགས་ཀྱི་ང་ཚོ་གི་མི་རིགས་ཀྱི་ག་ཚོད་ག་ཚོད་མྱངས་ཡོད་མེད་འདི་ཚང་མ་སླེབས་ཡོང་འདུག་དེ་འདྲ་བྱས་ནས་དངོས་གནས་ཀྱི་མིག་ནས་མཆི་མ་ཤོར་ཡ་ལ་སོགས་ད་མང་པོ་དངོས་གནས་ད་དེབ་དེ་ཚོ་ལས་སླ་བོ་ཀློག་ཐུབ་ཀྱི་མ་རེད། དེ་འདྲའི་གི་མང་པོ་ཅིག་དཀའ་ངལ་ཡོང་གི་འདུག་དེ་ཡོང་བའི་གི་སྐབས་དེ་དུས་ག་རེ་ཡོང་གི་འདུག་ཟེར་ན། ང་ཚོ་གི་མི་རིགས་ཀྱི་འདུ་ཤེས་ཟེར་ཡ་དངོས་གནས་ཀྱི་སྐད་དང་ཡི་གེ་རིག་གཞུང་བདག་སྐྱོང་བྱ་དགོས་ཟེར་ཡ་དེ་སླེབས་ཀྱི་འདུག་དེ་སླེབས་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་ག་བ་ནས་ག་རེ་གསུང་གི་འདུག་ཟེར་ན། ཁྱེད་རང་ཚོ་ནི་སྐྲ་དཀར་པོ་ཡིན་ན་རེད་ནག་པོ་ཡིན་ན་རེད་ག་རེ་ཅིག་ཡིན་ན་ཁྱད་པར་མི་འདུག་སོ་སོ་རྒྱལ་ཁབ་ག་བ་ནས་སླེབས་པ་ཡིན་ན་ང་བོད་ཡིན་བསམ་ཡ་གི་འདུ་ཤེས་དེ་ནི་བརྗེད་མ་འགྲོ་གསུང་གི་འདུག་བྱས་ཙང་ངའི་བསམ་ཚུལ་ལ་ད་ང་ཚོ་གི་དེ་འདྲའི་གི་གཞིས་པ་གཞིས་མ་ཚོ་ཡིན་པ་ཡིན་ན་རེད། སློབ་གྲྭ་ཕྲུ་གུ་ཡིན་པ་ཡིན་ན་རེད། ང་ཚོ་མི་ཚོགས་དཀྱུས་མ་དང་ཚོང་རྒྱག་མཁན་ལ་སོགས་པ་ག་རེ་ཅིག་ཡིན་ན་ཡང་མི་རིགས་ཀྱི་འདུ་ཤེས་དེ་ངེས་པར་དུ་སྐད་དང་ཡི་གེ་དང་ལ་རྒྱ་དང་རིགས་ཞེན་དགོས་ཡག་གི་ཚོར་བ་དེ་སླེབས་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་མི་རིགས་ཀྱི་ལོ་རྒྱུས་དང་བོད་མི་རིགས་ཀྱི་ལོ་རྒྱུས་བདེ་སྡུག་ཅིག་59་ལོ་མྱོང་སྟངས་ལ་སོགས་པ་ད་ལྟ་གི་གནས་སྟངས་ལ་སོགས་པ་ལོ་རྒྱུས་ལྟ་ཡ་དེ་ད་གལ་ཆེ་ཤོས་ཅིག་ཚོར་གྱི་འདུག་ངས་དངོས་གནས་ལ། ལགས། ད་རྒན་ལགས་ངོས་ནས་གོང་དུ་གསུངས་པ་ནང་བཞིན་རེད། ད་ལྟ་བོད་པའི་གཞོན་སྐྱེས་ཁྲོད་ལ་ཡང་མི་རིགས་ཀྱི་འདུ་ཤེས་རེད། ལ་རྒྱ་རེད། ད་མེད་པ་ད་མ་རེད། ཡིན་ནའི་ད་མི་དམན་པ་ཅིག་ཡོད་ཡོད་རེད། རྨང་གཞི་འདྲ་བོ་ཅིག་ར། དེའི་སྒང་ལ་ད་དེ་གོང་འཕེལ་རེད། ད་ནང་བཞིན་དེ་སྟོབས་ད་མང་དུ་བཏང་ཡ་ལ་གཞོན་སྐྱེས་ངོས་ནས་རེད། ད་ནང་བཞིན་མི་རབས་རྒན་པའི་ངོས་ནས་དེའི་སྒང་ལ་ཅིག་འགན་འཕར་མ་བཞེས་ཅིག་ག་རེ་གཟིགས་ཀྱི་ཡོད་ན། རེད་རེད། ད་ལྟའི་ངས་དེ་བརྒྱུད་ནས་ར། ཨ་ནི་ད་ལྟ་ནུབ་ཕྱོགས་ན་བཞུགས་མཁན་དེ་འདྲའི་མང་པོ་ཅིག་གི་སྤྱིར་བཏང་གི་བོད་དོན་འཐབ་རྩོད་ལ་ཡང་ཅིག་འགན་ལེན་མཁན་དེ་འདྲའི་མང་པོ་ཅིག་ཨ་ནི་གཞོན་སྐྱེས་མང་པོ་ཅིག་འདུག་ར། རྣམ་པ་ཚོ་དངོས་གནས་ཀྱི་ད་ཁ་ཐུག་གི་བོད་སྐད་བཤད་དགོས་ན་གཙང་མ་ཞེ་དྲག་བཤད་མ་ཐུབ་པ་ཡིན་པ་ཡིན་ན་ཡང་དངོས་གནས་ཀྱི་ཅིག་མི་རིགས་ཀྱི་འདུ་ཤེས་གཏིང་ཟབ་པོ་ཡོད་རྒྱུ་དང་ང་ཚོ་གི་བོད་དོན་འཐབ་རྩོད་ལ་དེ་འདྲའི་ཕན་ཐོགས་ཡོང་མཁན་མང་པོ་ཞིག་འདུག་དེ་ཚོ་ཚང་མ་ལ་དངོས་གནས་བཀའ་དྲིན་ཆེ་ཟེར་བཤད་ཡ་རེད་ར། བོད་ཡིག་ཡག་པོ་མེད་པ་ཡིན་ན་ད་བོད་ཡིག་ཡག་པོ་མི་འདུག་ཟེར་ནས་ལམ་སང་ང་ཚོ་གི་དགག་པ་རྒྱག་ཅིག་ཅིག་བྱེད་ཡ་འདུག་དེ་ཕལ་ཆེར་ངའི་བསམ་ཚུལ་ལ་ནོར་གི་འདུག་བསམ་གི་འདུག་ར། ཤ་བ་ག་འདྲ་ཡིན་ན་ཁོ་ག་ལེ་ག་ལེ་བྱས་ནས་གི་ཡར་རྒྱས་བཏང་ཡ་ཅིག་ར། དེ་འདྲའི་བྱས་དུས་ཙམ་པ་ལ་ང་ཚོ་རྣམ་པ་ཚོ་གི་བོད་ཡིག་དེ་ཚོ་ཡར་རྒྱས་བཏང་ཡོང་གི་ར། དེ་འདྲའི་བྱས་དུས་ད་ངས་གི་ང་ཚོ་གི་ད་འགན་ཁུར་ཆེ་ཤོས་དེ་ད་སྤྱིར་བཏང་དེ་ཞུས་ན་འགྲིག་གི་ཡོད་ན་མིན་ན་མི་ཤེས་ར། ཡིན་ན་ཡང་ད་ངའི་གི་བསམ་ཚུལ་ལ། བོད་ཡིག་ཡར་རྒྱས་བཏང་དགོས་ཡོད་ན་སྤུ་གུ་དེ་ཚོ་ལ་བོད་ཡིག་ཡར་རྒྱས་བཏང་དགོས་ཡོད་ན་འགན་འཁྲི་ཆེ་ཤོས་དེ་སུ་ལ་སླེབས་ཀྱི་འདུག་ཟེར་དུས་ཕ་མ་གཉིས་ལ་སླེབས་ཀྱི་འདུག་བསམ་གྱི་འདུག་ར། དེའི་སྒང་ལ་ཨ་ནི་དགེ་རྒན་དེ་ཚོ་ལ་སླེབས་ཀྱི་འདུག་བྱས་དུས་ཙམ་པ་ལ་ད་ང་ཚོ་འདི་རེད་སྤྱི་ཚོགས་ནང་སྤྱིར་བཏང་ཡར་མར་འགྲོ། ད་སྤྱིར་བཏང་ང་སྤྱི་ཚོགས་རང་དང་ཞེ་དྲག་ཞིབ་ཆ་ཟེར་མཁན་མེད་ར། ཡིན་ན་ད་རྣམ་པ་ཚོའི་གི་ནང་ནས་དབྱིན་ཇིའི་སྐད་ད་ཁོ་རྒྱལ་ཁབ་ག་བ་ནས་ཡོད་ན་དེའི་གི་སྐད་དང་ཡི་གེ་རྐྱང་རྐྱང་བཤད། ཨ་ནི་ག་རེ་ཅིག་ཁ་ལག་ཅིག་བཟོ་སྟངས་ཡིན་པ་ཡིན་ན་རེད། མི་ཅིག་གི་ཡར་མར་འགྲོ་གི་ཡོད་ན་བཀྲ་ཤིས་བདེ་ལེགས་ཞུ། དེའི་ཚབ་ལ་མི་རིགས་གཞན་པའི་གི་སྐད་སྒང་ནས་བཤད། ད་སོ་སོ་གི་རང་གི་གང་ལྟར་སྐད་དང་ཡི་གེ་ཚང་མ་མི་རིགས་གཞན་པའི་སྒང་ནས་བེད་སྤྱོད་བཏང་ནས་གི་ད་སྤུ་གུ་དེ་ཚོ་རྐྱང་རྐྱང་ཞིག་བཤད་གི་འདུག་བ། དེ་འདྲ་བྱས་དུས་ཙམ་པ་ལ་ངའི་གི་འགན་ཆེ་ཤོས་དེ་སོ་སོ་གི་པཱ་ལགས་ཨ་མ་གཉིས་ཀྱིས་བོད་སྐད་ཡག་པོ་ཅིག་བཤད་ཡ་བོད་ཡིག་ཡག་པོ་སྦྱང་ཡ་དེ་འགན་འཁྲི་ཆེ་ཤོས་ཅིག་རེད་བསམ་གི་འདུག་ར། དཔེར་ན་ནུབ་ཕྱོགས་ན་ཡོད་མཁན་མང་པོ་ཅིག་གིས་ད་ས་ཆ་གི་ལན་རེད་ཟེར་གི་འདུག་དེ་སྤྱིར་བཏང་གཅིག་རེད་དེ། ཡིན་ན་ཡང་དེ་རང་རེད་མི་འདུག་དངོས་གནས་ལ་ང་ཚོ་ངོ་ཤེས་པ་དེ་འདྲ་ཁ་ཤས་ཅིག་ལ་པཱ་ལགས་ཨ་མ་ཁོ་ཚོ་ལ་ཡང་ཅིག་བོད་ཀྱི་འདུ་ཤེས་དང་སྐད་ཡིག་དེ་འདྲའི་གི་འདུ་ཤེས་ཡག་པོ་ཡོད་མཁན་དེ་ཚོ་གི་སྤུ་གུ་ཆུང་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་བོད་སྐད་ཡག་པོ་རྒྱག་ཅིག་དེ་འདྲ་ཡོང་གི་འདུག་དེ་འདྲ་བྱས་ཏེ་རྩ་བའི་ཆ་ནས་ཁོར་ཡུག་གི་ཆ་ཡིན་པ་གང་ཞིག་གི་སྒང་ལ་ཨ་ནི་ཕ་མ་དེ་ཚོ་ལ་འགན་འཁྲི་ཡོད་པ། དེ་ནས་ད་མི་རིགས་རྒན་པ་ཟེར་ན་རེད། ད་དེ་ཚོ་གང་ལྟར་སོ་སོ་རང་ཉིད་ནས་འགོ་བཙུགས་དགོས་འདུག་སོ་སོ་རང་ཉིད་ཀྱི་དཔེར་ན་ཁྱབ་བསྒྲགས་ཅིག་བྱེད་ཀྱི་ཡོད་ན་རེད། ངོ་དེབ་ཀྱི་སྒང་ལ་ཡི་གེ་ཅིག་བཤད་ཀྱི་ཡོད་ན་རེད། ཨ་ནི་ལས་ཀ་ཅིག་ལས་ཀྱི་ཡོད་ན་ཚོང་ཅིག་སྤེལ་དགོས་ན་ག་འདྲ་ཅིག་ཡིན་ན་ད་མི་རིགས་གཞན་པ་དང་མཉམ་དུ་འདམ་རེས་བྱས་ན་ད་མི་རིགས་གཞན་པའི་སྐད་བཤད་དགོས་ཡོད་ར། ཡིན་ན་ང་ཚོ་ནང་ལ་ཚུར་གཅིག་པུ་བྱེད་དུས་ཙམ་པ་ལ་དངོས་གནས་བོད་ཡིག་བེད་སྤྱོད་བཏང་ཡ་བོད་སྐད་བཤད་ཡ་དེ་སོ་སོ་རང་གི་འགོ་བཙུགས་པ་ཡིན་ན་ད་ལྟ་གཞོན་པ་ཡིན་ན་རྒན་པ་ཡིན་ན་རེད། སོ་སོ་རང་ཉིད་འགོ་བཙུགས་དགོས་འདུག་བསམ་གྱི་འདུག་ལགས་སོ། ལགས་སོ་རྒན་ལགས། ད་ལྟ་རྒན་ལགས་ངོས་ནས་གཞས་ཚིག་བྲིས་རྩོམ་མང་པོ་གནང་ཡོད་རེད། ད་གཞས་པ་གཞས་མ་རྣམས་ཀྱིས་རྒན་ལགས་ཀྱིས་བྲིས་གནང་བའི་གཞས་ཚིག་དེའི་སྒང་ལ་ཅིག་གླུ་གཞས་ལེན་དེ་འདྲས་གནང་བྱས་ད་ག་ནང་བཞིན་སྤྱི་ཚོགས་སྒང་ལ་དགའ་མོས་མང་པོ་ཞིག་གནང་བ་རྒན་ལགས་ཀྱིས་གཟིགས་དུས་ཐུགས་ཚོར་ག་འདྲས་བྱུང་གི་ཡོད་ན། ག་འདྲས། ད་རྒན་ལགས་ཀྱིས་བྲིས་གནང་བའི་གཞས་ཚིག་དེ་འདྲ་ཡོད་ར། དེ་ཚོ་གཞས་པ་གཞས་མ་དེ་ཚོ་གིས་གཞས་བཏང་ན་སྤྱི་ཚོགས་ནང་ལ་མི་མང་པོ་ཅིག་གིས་དགའ་མོས་གནང་བྱས། རྒན་ལགས་ཀྱིས་གཟིགས་དུས་ཨ་ནི་རྒན་ལགས་ཐུགས་ཚོར་ག་འདྲས་བྱུང་གི་ཡོད་ན། རེད་རེད་རེད། ད་ག་འདྲ་ཟེར་དགོས་རེད། ད་སྤྱིར་བཏང་གི་སོ་སོ་གི་གཞས་ཚིག་དེ་སྤྱི་ཚོགས་ཀྱི་དགའ་མོས་བྱེད་མཁན་ད་ལྷག་དོན་དུ་བོད་ནང་ནས་བཞུགས་མཁན་རྣམ་པ་ཚོ་གིས་དགའ་མོས་བྱེད་ཀྱི་རེད། ད་དེའི་ནང་ནས་ངས་སྔོན་མ་བྲིས་བཞག་རྒྱུ་བརྩེ་བའི་གི་རྒྱན་ཆ་ཟེར་ཡ་ཅིག་ཡོད། ད་ཤེར་དོན་དང་ཁོ་ཚོ་མང་པོ་ཅིག་ལེན་ཡོད་རེད་ར། ད་དེ་ཕལ་ཆེར་གི་ཁོ་ཚོ་གི་བསྐྱར་ལེན་བྱས་བཞག་རྒྱུ་ད་མི་མང་པོ་གིས་བླངས་བཞག་རྒྱུ་ཕལ་ཆེར་མི་60་70་དེ་འདྲའི་ད་ཆུང་མཐའ་ཉུང་མཐའ་ཡིན་པའི་བླངས་འདུག་ར། དེ་འདྲའི་ཅིག་ཙམ་པ་ད་ངས་གི་ག་རེ་ཚོར་གི་འདུག་ཟེར་ན་ངའི་གཞས་ཚིག་དེ་ལ་དམིགས་བསལ་གི་དཔེ་རྣམ་པ་ཚོ་ལ་བྱམས་པའི་གི་འབུར་དུ་ཐོན་པའི་ཁྱད་ཆོས་ཅིག་ཡོད་པ་ངས་ངོས་འཛིན་བྱེད་ཀྱི་མེད་དངོས་གནས་ལ། ད་དེས་ན་ང་རང་གི་ངོས་འཛིན་བྱེད་ཐུབ་ཡ་གཅིག་དེ་ག་རེ་འདུག་ཟེར་ཏེ་ཁོ་ཚོ་གོ་བདེ་བོ་གཅིག་འདུག་ཟེར། གོ་བདེ་བོ་སྦྱོར་བདེ་ཡོད་ར། སྦྱོར་བདེ་བདེ་བོ་གཅིག་འདུག་ཟེར་གི་འདུག་ར། དེ་གང་ད་ངས་གི་ང་རང་གི་ག་རེ་གཞས་ཚིག་གི་རྣམ་པ་ཚོ་དོ་སྣང་བྱེད་དེ་རྩ་བའི་ཆ་ནས་ད་མི་སུ་ཟིག་ནས་སོ་སོ་གི་ལས་ཀ་དེ་ལ་མི་མང་པོ་ཚོ་དོ་སྣང་བྱེད་ན་དེ་དགའ་བོ་ཅིག་ཡོང་གི་ར། ཡིན་ན་ད་ང་དེ་ལས་གི་ལྷག་པའི་ག་རེ་ཅིག་དགོས་གི་འདུག་ཟེར་ན་དངོས་གནས་ང་ཚོ་བོད་མི་རིགས་ཀྱི་རིག་གཞུང་གི་སྐོར་དང་ཅིག་ལ་རྒྱ་གི་སྐོར་དང་ར་དེ་འདྲའི་གི་སྒང་ལ་མི་མང་པོ་ཅིག་དོ་སྣང་བྱེད་རོགས་བྱས་ན་ནི་ངས་གཞས་ཚིག་དེ་ཚོ་རིན་མེད་ཀྱི་སྒང་ནས་འབྲི་ཆོག་གི་འདུག་བསམ་གི་འདུག་ར། དེ་ནས་ངས་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་དང་ད་ས་སྐྱ་གོང་མ་ལ་སོགས་ང་ཚོ་བོད་སྤྱི་ཡོངས་ཀྱི་དངོས་གནས་ཀྱི་བླ་མ་དེ་འདྲའི་ཚད་ལྡན་འདུག་ཨ། འོ་ད་དེ་ཚོའི་རིགས་དེ་ལ་སོ་སོ་གི་བསྟོད་ཚིག་རེད་ཅིག་འཁྲུངས་སྐར་རེད་དེ་གང་འདྲ་ཅིག་ད་ལྟ་བར་སྤྱིར་བཏང་བྲིས་མྱོང་ཡོད། རྗེས་མ་ཡིན་ན་ག་ཚོད་བྲི་དགོས་ན་ངས་རིན་པ་ལེན་གི་མ་ར། ད་དེ་ལས་གཞན་པའི་ཡང་ཅིག་གཞས་པ་གཞས་མ་སྤྱིར་བཏང་གི་སྤྱི་ཚོགས་ནང་ལེན་སྙིང་སྤྲོ་ངེས་ཡང་ག་རེ་ཟེར་དཔལ་འབྱོར་གྱི་རྒྱབ་རྟེན་ཞེ་དྲག་མེད་རྒྱུ་དེ་འདྲའི་རིགས་འདུག་བ། ད་དེ་ཚོ་དེ་ལ་ཡང་རིན་པ་མ་ལེན་ན་ཡང་འགྲིག་འདུག་ད་ལྟ་བར་དུ་དེ་འདྲའི་ཁ་ཤས་ཅིག་ལ་ངས་ཞེ་དྲག་བླངས་མེད་ར། དེ་མ་གཏོགས་ད་ཨ་ནི་དེ་འདྲའི་བྱས་ནས་གི་འགྲོ་གི། ད་ངས་གི་ད་དུང་གཞས་ཚིག་གི་མང་ད་དུང་གཞས་ཚིག་གི་ལམ་ཁ་ལ་འགྲོ་གི་རེད། དེ་ནས་ངས་གི་ད་ང་ད་ལྟ་བར་དུ་གཞས་ཚིག་བྲིས་བཞག་རྒྱུ་མང་པོ་ཅིག་ཡོད་རེད་ར། དེ་ཚོ་ཕལ་ཆེར་མཉམ་དུ་ཕྱོགས་བསྡོམས་བྱས་ནས་དེབ་ཅིག་བཟོ་དགོས་བསམ་གི་ཡོད། ད་ཡིན་ན་བཟོ་ཡ་ལ་དཀའ་ལས་ཁག་པོ་འདུག་སྔོན་མ་སྔོན་མ་བྲིས་བཞག་རྒྱུ་དེ་ཚོ་ཞེ་དྲག་རག་གི་མི་འདུག་ཡང་དེ་ཚོ་སྒྲ་ལ་ཉན་གི་ཉན་གི་ཡིག་ཐོག་ཕབ་དགོས་བསམ་པ་ལ་ཡང་དུས་ཚོད་མང་པོ་འགྲོ་གི་འདུག་དེ་འདྲའི་ཅིག་རེད། ལགས། ད་ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་ལ་རྒན་ལགས་ངོས་ནས་མ་འོངས་པར་བོད་པའི་གཞོན་སྐྱེས་སྒྱུ་རྩལ་བ་རེད་གཞས་ཚིག་བྲིས་རྩོམ་གནང་མཁན་ཁོ་རང་ཚོ་ལ་ཅིག་ག་རེ་གསུང་ཡས་ཡོད་ན། ད་ངའི་གི་བསམ་ཚུལ་ལ་རོ་ཨ་ནི་རྣམ་པ་ཚོ་གི་མི་རིགས་ཀྱི་འདུ་ཤེས་ཟེར་གྱི་ཡོད་ར། དངོས་གནས་ལ་ཡང་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ལ་དགའ་ཞེན་བྱེད་ཡ་དང་དགའ་ཞེན་བྱེད་ཡ་ནང་བཞིན་རྣམ་པ་ཚོ་གི་དེ་ལ་ཡག་པོ་ཅིག་སྦྱང་བརྡར་བྱེད་ཡ་དང་ཨ་ནི་བོད་མི་རིགས་ཀྱི་ལོ་རྒྱུས་དང་དེ་ནས་ཡ་རབས་སྤྱོད་བཟང་དང་ད་དེ་ཚོ་གལ་ཆེན་པོ་ཅིག་ཚོར་གི་འདུག་ར། ད་དེ་ནས་ང་ཚོ་གི་ལ་རྒྱ་གི་སྐོར་ནས་གླུ་གཞས་མང་པོ་ལེན་ཡ་ལེན་པའི་གནས་སྐབས་སུ་ཡང་བོད་ཆས་དེ་ཚོ་གཙང་མ་གོན་ཡ། བོད་སྐད་དེ་ཚོ་ཡག་པོ་བཤད་ཡ། ད་དེ་འདྲའི་གི་རེ་བ་ཟེར་ན་རེད། དེ་འདྲའི་ཅིག་འདུག་ད་དམིགས་བསལ་དེ་ལས་གཞན་པ་ཞེ་དྲག་ཞེ་དྲག་ཟེར་མཁན་མེད། ལགས། ལགས་རྒན་སེར་ཤུལ་ལགས། ད་ང་ཚོ་དུས་ཚོད་རྐྱེན་པས་གླེང་མོལ་དེ་ག་མཚམས་བཞག་གི་ཡིན། ལགས་རྒན་ལགས་ངོས་ནས་ང་ཚོ་དེ་ཕེབས་བྱས་ང་ཚོ་བཀའ་འདྲི་དང་ལེན་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ཡིན་ད། མཚམས་དེ་ནས་རྒན་སེར་ཤུལ་རབ་གསལ་ལགས་ཀྱིས་བྲིས་རྩོམ་གནང་བའི་གཞས་ཁག་ཅིག་གཟིགས་འབུལ་ཞུ་ཡི་ཡིན། འཛུམ་ཆུང་འཛུམ་ཤོག་སྐོར་བྲོ་ལ་འཛུམ་ཤོག་ཡ་ལ་ལྡེ་མྱི་ཕྲུ་གུར་ང་ལྷ་ཚོ་མཉམ་དུ་འཁྲིད། བྲོ་ར་ཁྲ་མོ་མེད་པོ་རིག་གཞུང་ཀྱང་ཡང་ང་ཚོ་བོད་ཀྱི་མི་རིགས་སྣང་བ་ཅི། བོད་ལ་གངས་ཅན་ཁ་བའི་ཞིང་ཁམས་ལ། ངེད་ལ་བླ་མ་བསྟན་འཛིན་རྒྱ་མཚོ་རེ་འཁྲུངས་ལོ། བོད་ལ་གཞིས་བྱེས་སྤུན་ཟླ་དེ་རིང་གི། སེམས་ལ་དགའ་སྤྲོ་ངང་ནས་འཁྲུངས་སྐར་བསུ་ལོ། ཆོས་ལྡན་གངས་རི་ཞེས་